སྐབས་འདི་སང་ཉིན་པི་རིན་ཊི་བྱེད་བྱས་ནས་གང་ལྟར་གང་བྱས་ང་ཚོ་ཟླ་བ་གཅིག་གི་ནང་ལ་སག་སེ་སི་ཕུལ་ཆགས་རེད། གང་ཡིན་ཟེར་ན་སག་སེ་སི་ཕུལ་ཟླ་བ་གཅིག་གི་ནང་ལ་ང་ཚོ་རྒྱུན་ལས་མི་11གིས་དཀའ་ལས་ཞེ་པོ་བརྒྱབ་ནས་གང་ལྟར་དོན་དག་འདི་འགྲུབ་ཐུབ་པ་བྱུང་རེད། རྒྱུན་ལས་11དེ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ད་ག་རང་ཉིན་མོ་དེ་ང་ཚོ་ད་ཚོགས་འདུ་ཡང་བསྐྱར་ཡིན་དུས་ཚོད་དཔེ་དཀོན་པོ་རེད་བ། ང་ཚོ་སྤྱི་ཟླ་11ལ་པར་ཊི་བཏང་ན་ཐེང་སི་གི་ཝིང་དང་པར་ཊི་མང་པོ་ཡོད་རེད། 12ལ་པར་ཊི་བཏང་ན་ཁི་རི་སི་མ་སི། དང་པོ་ལ་བཏང་ན་ནིའུ་ཡར། འདི་བྱས་ན་ང་ཚོ་དུས་ཚོད་ད་མ་འདང་བའི་རྐྱེན་གྱིས་ང་ཚོ་མཐའ་མ་དེ་ལ་ང་ཚོ་སྤྱི་ཟླ་10པའི་ཏ་རིག་19དེ་བདམས་པ་རེད། ཨ་ནི་འདིའི་སྐབས་ལ་ཌི་ཇེ་ཨར་ཊིསི་ཌེ་ཊི་ཕིག་སི་ཚང་མ་ཉི་མ་གཅིག་ལ་བྱས་པ་རེད། ཨ་ནི་བུ་མོ་བདེ་ཆེན་ལགས་ལ་ཀེམ་གསུམ་པ་ཀུན་དགའ་ལྷ་མོ་གི་སྤུན་ཀྱག་བུ་མོ་བདེ་ཆེན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་མོ་རང་གིས་གུལ་ཤན་ཊེ་རེ་སི་ལ་སྒོར་མོ་1000ཨེ་ཌི་ཝན་སི་སྔོན་ནས་སྤྲད་པ་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་ཚོ་པར་ཊི་སག་སེ་སི་ཆགས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། ཡིན་ནའི་ང་ཚོ་རྒྱུན་ལས་ཚང་མ་གཅིག་ལ་གཅིག་སེམས་ཤུགས་ཆག་ཡོད་ཙང་འགྲིག་འགྲོ་གི་རེད། འགྲིག་འགྲོ་གི་རེད། མ་བཏང་ན་ང་རང་ཚོ་དངུལ་བསྡུས་ནས་ཨ་ནི་བཏང་དགོས་ཟེར་ནས་རྒྱུན་ལས་ཚང་མ་ཡིས་འདི་འདྲའི་སྐད་ཆ་བཤད་ཟེར་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་ཨ་ནི་ང་ཚོ་སྤྱི་ཟླ་9པའི་ཏ་རིག་20ལ་ང་ཚོ་ཊི་ཀེ་ཊི་བཀྲམ་པ་རེད། ད་ང་ཚོ་ཟླ་བ་གཅིག་མ་གཏོགས་ཡོད་མ་རེད། 9པའི་ཏ་རིག་20ལ་བཀྲམ་ནས་ང་ཚོ་ཊི་ཀེ་ཊི་གཅིག་པོ་བཙོང་ཡ་བྱས་པ་རེད། དེ་ནས་ཨ་ནི་ནང་ལ་སླེབས་ནས་ང་རང་བསམ་བློ་ལ་ཨོ་ད་ང་ཚོ་ཊི་ཀེ་ཊི་བཙོང་ན་འགྲིག་ས་མ་རེད། དངུལ་འདང་ས་མ་རེད་བསམ་ནས་ལམ་སང་རྒྱུན་ལས་ལ་ཕོན་བཏང་ཡིན། ང་ཚོ་རེ་ཕལ་ཅིག་བཙོང་ན་ག་འདྲས་འདུག་རྒྱུན་ལས་ཚང་མ་གིས་རེ་ཕལ་500ཞིག་བཏོན་ན་ག་འདྲས་འདུག་ལ་རྒྱུན་ལས་ཚང་མ་གིས་མོས་མཐུན་བྱས་ནས་ང་ཚོ་རེ་ཕལ་500བཏང་པ་ཡིན། རེ་ཕལ་500དེ་བཀྲམ་པ་དེ་ང་ཚོ་གི་དཔེ་མང་པོ་ཕན་ཐོགས་ཟེར་བ། འདི་ནས་ཕྱི་ཟླ་20ལ་བཀྲམ་པ་དང་21ལ་རེ་ཕལ་500གང་ཚང་རྫོགས། དེ་ནས་ལམ་སང་ཏ་རིག་25ལ་ལམ་སང་ངས་རེ་ཕལ་200བཀྲམ་ན་ཡག་པོ་འདུག་ལ་ཡང་བསྐྱར་ཐོས་པ། 600ནས་700། རེ་ཕལ་700བཀྲམ་དུས་ཨ་ནི་200དེ་གལ་སྲིད་མ་འགྲོ་ན་པི་རིན་ཊིང་བྱེད་རྒྱུ་དངུལ་དེ་ང་རང་སྤྲད་ཀྱི་ཡིན། གྱོང་ང་རང་འཁྱེར་གྱི་ཡིན། ཡིན་ནའི་རྒྱུན་ལས་ཚང་མ་མོས་མཐུན་བྱེད་རོགས་བྱེད། མོས་མཐུན་མེད་ན་ང་ཚོ་དུས་ཚོད་མི་འདུག་ཟེར། རེ་ཕལ་200ཡང་བསྐྱར་བཀྲམ་གྱི་འདི་མ་ཕྱིན་པ་དང་བྱས་ན་དངུལ་ང་རང་སྤྲད་ཀྱི་ཡིན་ཟེར་ཞུ་རྒྱུ་བྱུང་ར། ཨ་ནི་འདི་ནས་རེ་ཕལ་200མ་རེད། འདི་གཅིག་པོ་མ་རེད། ཊི་ཀེ་ཊི་500བཀྲམ་རེད། ཊི་ཀེ་ཊི་500རྗེས་ལ་ཡང་བསྐྱར་བསམ་བློ་བཏང་ནས་སང་ཉིན་དེ་ལ་ཡང་བསྐྱར་ཊི་ཀེ་ཊི་804ཅིག་བཀྲམ་རེད། ཁྱོན་བསྡོམས་ང་ཚོ་ཊི་ཀེ་ཊི་604བཀྲམ་པ་རེད། རེ་ཕལ་500འདི་ག་ལ་ཡང་བསྐྱར་200 700བཀྲམ་པ་རེད། རེ་ཕལ་200དེ་གང་ཚང་ཡང་བསྐྱར་བཀྲམ་ཚར་བ་རེད། དེ་ནས་ཕྱི་ཟླ་9པའི་ཚེས་23ཉིན་མོ་དེ་ཡང་བསྐྱར་རེ་ཕལ་200བཀྲམ་རེད། ཁྱོན་བསྡོམས་རེ་ཕལ་900བཀྲམ་ཡིན་ང་ཚོ་གི། ཨ་ནི་ཡང་རེ་ཕལ་700བར་དུ་བཀྲམ། 900བར་དུ་བཀྲམ་དུས་ཡང་བསྐྱར་ད་ང་ཚོ་དུས་ཚོད་འདང་གི་ཡོད་མ་རེད་བ། ང་རང་ཕར་ཞུ་འདོད་བྱུང་། ཨོ་རེ་ཕལ་ཡང་བསྐྱར་200བཀྲམ་གྱི་ཡིན། 700ནས་900བར་དུ་བཀྲམ་གྱི། གལ་སྲིད་མ་འགྲིག་ན་པི་རིན་ཊིང་པེ་ཤ་ང་རང་སྤྲད་ཀྱི་ཡིན་ཟེར་ལབ་ནས། ང་ཚོ་ལ་སྤྱི་པ་ལ་གྱོང་རག་ཡ་པི་རིན་ཊིང་མ་གཏོགས་ཡོད་མ་རེད། མ་འགྲིག་ན་དངུལ་ང་རང་སྤྲད་ཀྱི་ཡིན་ཟེར་ལབ་འདི་ཞུ། ད་ངས་བྱེད་ཀྱི་ཡོད་ལབ་དགོས་མ་རེད། བྱེད་ཡ་ཚང་མ་གིས་བྱེད་དགོས་རེད། ནས་སྐད་ཆ་འདི་འདྲའི་ཞིག་སླེབས་པ་རེད། ཨ་ནི་མཐའ་མ་དེ་ལ་ང་ཚོ་རེ་ཕལ་900། དེ་རིང་ཉིན་མོ་དེ་ཡང་བསྐྱར་རེ་ཕལ་100བཀྲམ་ནས་ཁྱོན་བསྡོམས་རེ་ཕལ་1000བཀྲམ་རེད་ང་ཚོ་གིས། སྒོར་མོ་10000། ཨ་ནི་ཊི་ཀེ་ཊི་604བཀྲམ་པ་རེད། དེ་ནས་ད་གལ་སྲིད་ང་ཚོ་གི་རྩིས་དང་འདི་འདྲའི་ད་ལྟ་ང་ཚོ་སྟོན་རྒྱུ་རེད། ང་ཚོའི་རྩིས་པ་ཚེ་དཔག་ལགས་དང་དངུལ་གཉེར་བདེ་ཆེན་ལགས་དང་ལུང་རྟོགས་རེད། གལ་སྲིད་རྩིས་ལ་ནོར་འཁྲུལ་དྲི་བ་དོགས་འདྲི་ག་ཚོད་ཡོད་ནའི་ལྷོད་ལྷོད་ཕྱིན་བཏང་རོགས་གནང་། ང་ཚོ་ལན་རྒྱག་ཆོག་ཆོག་ཡོད་ར། རྩིས་སྒང་ལ་ནོར་འཁྲུལ་ཆེ་མེད། ད་ལྟ་བར་དུ་ང་ཚོ་ཨོ་རི་ས་སྒང་ལ་དཀའ་ལས་མང་པོ་རྒྱག་ཡོད་ར། ནོར་འཁྲུལ་ཨོ་རི་ས་སྒང་ལ་དཀའ་ལས་རྒྱག་ནས་རྩིས་ཨ་ན་ཞ་ར་ཅིག་ཡར་མར་མེད། ད་དུང་པས་ཁྱེད་རང་ཚོ་དོགས་པ་ཡོད་ན་བཏང་རོགས་གནང་། ཁ་ཅིག་ལ་མི་མང་གི་དངུལ་རེད། ང་ཚོ་རྩིས་གཙང་མ་གོ་ཡོད་ར། དེ་བྱས་ནས་རྩིས་ག་རེ་ཚང་མེད་ནས་ཡིན་གཅིག་མིན་གཅིག་ཌའི་རེག་གསུང་རོགས་གནང་ཞུ་ཡ་ཡིན། ད་མཐའ་མ་དེ་ལ་ང་ཚོ་ད་ཏ་རིག་19དེ་སླེབས་རོགས། ད་ང་དེ་རིང་གི་ད་ང་ཚོ་གི་ད་ལྟ་མིག་ལ་ལྟད་མོ་མཐོང་ཡས། ཨམ་ཅོག་ལ་གཞས་སྙན་པོ་གོ་ཐུགས་རྗེ་ལེགས་འབུལ་བྱེད་དགོས་ར། ཨམ་ཅོག་ལ་གཞས་སྙན་པོ་ཐོས་ཡས་ཚང་མ་སུའི་བཀའ་དྲིན་རེད། ཨར་ཊིསི་དང་དེ་རིང་གི་དང་བླངས་གཞས་པ་གཞས་མ་འདི་ཚོའི་བཀའ་དྲིན་རེད། འདི་གའི་ཚང་མ་ལ་མིང་མ་འབོད་པའི་ཐོག་ནས་ཨ་ནི་ཕྱག་འཚལ་ཐག་ཆོད་ཙམ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་གི་ཞལ་ལག་ཞིམ་པོ་ཞིག་བཟོས་དང་མ་གི། ཞལ་ལག་ཞིམ་པོ་བྱུང་ཟེར། དེ་རིང་ཞལ་ལག་ཞིམ་པོ་དེ། ང་ཚོ་ཀེམ་གསུམ་པ་བདེ་ཆེན་ལགས་ཀྱི་སྐུ་ཟླ་རབ་སྒྲོལ། ཁོ་རང་མག་པ་རེད། མག་པ་རབ་སྒྲོལ་གྱིས་དེ་རིང་དང་བླངས་བྱས་ནས་ཁོ་རང་ལས་ཀ་ནས་དགོངས་པ་ཞུས། དང་བླངས་བྱས་ནས་དེ་རིང་སྤྱི་ཁང་ནང་ལ་ཨ་ནི་ཁོ་རང་གིས་དང་བླངས་ཀྱི་མ་བྱན་གནང་བ་རེད། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། རབ་སྒྲོལ་ལགས་ལ་སབ་སི་ཀ་རའིབ་གནང་རོགས་གནང་། སྐུ་མཁྱེན་སྐུ་མཁྱེན། འདིའི་མཉམ་དུ་ལ་ཚད་གཏུབ་མཁན། ང་ཚོ་ཀེམ་ལྔ་པ་གི་ཅོ་བློ་བཟང་། བློ་བཟང་ལམ་བུ། ངའི་ཨ་ཅག་གི་ཁྱོ་ག་ཁོ་རང་བྱས། ཀེམ་གསུམ་པ་རིན་ཆེན། བདེ་ཆེན་གྱི་སྤུན་ཀྱག་བུ་མོ། ཀེམ་གསུམ་པ་བུ་བསོད་ནམས། ཀེམ་ལྔ་པ་ལྷི་ཆུང་ཡིད་བརྟན། ང་ཚོ་གི་རྒྱུན་ལས་ཚང་མ། ཀེམ་གཉིས་པ་གི་བུ་ཏིམ་ཕུ་ལགས། ཚང་མ་གི་མཚན་ཐོབ་ཡས་དང་འདི་གའི་ཚང་མ་ཞོགས་ཀས་སྔ་པོ་ནས་སླེབས་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་གི་སྡིངས་ཆ་རྫིག་པོ་འདུག་ཨ། ཨ་ནི་སྡིངས་ཆ་རྫིག་པོ་རྐུབ་བཀྱག་ག་ལ་ལྷོད་ལྷོད་ཕྱིན་དེ་དེ་ཚང་མ་ང་ཚོ་རྒྱུན་ལས་ཡིད་བརྟན་ཀེམ་དང་པོ་གི་བུ་རྒྱལ་མཚན་ལགས་ཀྱི་བཀའ་དྲིན་རེད། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་གི་བར་ནང་ལ་བདེ་ཆེན་གཡུ་སྒྲོན། བསྟན་འཛིན་དབྱངས་སྒྲོན། ཡང་བསྐྱར་ད་གིན་འཕྲིན་ལས་འདུག་ཁོང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་མཆོད་ཆང་གང་མང་མང་མཆོད་རོགས་གནང་། ཨ་ནི་བར་གྱི་མ་ག་རི་ཏ་གི་རེ་སི་པི་དེ་བུ་མོ་སྒྲོལ་དཀར་ལྷ་མོ་ངའི་གྲོགས་མོ་མོ་རང་གིས་ཨ་ནི་ཏིས་ཅིག་ལོག་པ་བྱེད་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་གི་མིའུ་ཟིག་ཨམ་ཅོག་ལ་མིའུ་ཟིག་སྙན་པོ་འདི་བཞེས་བློ་གསལ་ལགས་དང་ཚེ་ཕུན་ཚོགས་ལགས་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་འདི་ནས་ང་ཚོ་ཟ་ཁང་ཁ་ཤས། ང་ཚོ་ཟ་ཁང་མང་པོ་ཅིག་ལ་སློང་རྒྱག་ག་འགྲོ་ཡིན། ཟ་ཁང་མང་པོ་ཅིག་སློང་རྒྱག་ག་འགྲོ་དུས་ཁག་པོ་བྱུང་སོང་། ཁ་ཤས་ཀྱིས་སྤྲད་ཀྱི་མི་འདུག་ཡིན་ནའི་ཟ་ཁང་ཁ་ཤས་ཅིག་གིས་སྤྲད་སོང་། ཨ་ནི་འདི་གའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཟ་ཁང་གི་མིང་ཤོག་འདི་རག་མ་སོང་། ཡོད་ན་ང་ལ་སྤྲད་རོགས་གྱིས། འདི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་གི་ཊི་ཀེ་ཊི་ཀའུན་ཊར་ལ་བཞུགས་མཁན་རྒྱུན་ལས་མ་ཡིན་པ། ཀེམ་ལྔ་པ་གི་ཕོ་གསར་འདི་འཆི་མེད་གཡུ་སྒྲོན་བུ་པ་སངས་ལགས་མ་གི། པ་སངས་ལགས་དང་བུ་ཏིམ་བུ་ལགས་ཁོ་རང་གཉིས་མ་གི་རོགས་པ་གནང་གི་འདུག་ཕྱག་རོགས་གནང་གི་འདུག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་ང་ཚོ་པར་ཊི་འདི་སག་སེས་ཕུལ་ཆགས་ཡ་ལ་ཁྱེད་རང་ཚོ་བཀའ་དྲིན་རོ། ཨ་ནི་དེ་རིང་ཧོལ་འདི་ནང་ལ་མི་མང་ཁྲ་ལང་ལང་མཐོང་ཡ་དེ། ཨ་ནི་ང་རང་ཚོ་གི་ཨོ་རི་ས་གི་གཞིས་ཟུར། ཨ་ནི་ཉི་མ་ཉི་མ་ཨོ་རི་ས་བསྡད་མཁན། ཨ་ནི་འདི་གས་ཀྱིས་ང་ཚོ་ལ་རོགས་པ་གནང་། ཊི་ཀེ་ཊི་བཙོང་རོགས་བྱེད། འདི་གས་ཀྱི་བཀའ་དྲིན་རེད། འདི་ཚང་མ་ལ་ཊི་ཀེ་ཊི་གཟིགས་མཁན། ཨ་ནི་ཊི་ཀེ་ཊི་གཟིགས་ནས་ཕེབས་མ་ཐུབ་མཁན། ཕེབས་མཁན། བཙོང་མཁན་ཆ་ཚང་ལོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ད་མི་མང་འདི་འདྲའི་མང་པོ་འཛོམས་ཐུབ་ཡས་དེ་དངོས་གནས་བཀའ་དྲིན་འདི་ང་རང་ཚོ་ཨོ་རི་ས་མི་མང་དང་ཕྱི་ལོགས་བསྡད་མཁན་ཚང་མ་གིས་སབ་པོར་ཊི་བྱས་ནི་རེད། ཨ་ནི་ཀེམ་ད་ད་ལྟ་ཊི་ཀེ་ཊི་གི་ང་ཚོ་གི་རེ་ཕལ་ཊི་ཀེ་ཊི་གི་མིང་གཞི་བཟུང་བྱས་ན་ཀེམ་དང་པོ་ནས་རོ་ཊི་ཀེ་ཊི་60་དང་རེ་ཕལ་60་ཁོ་རང་ཚོ་གང་ཡོང་ཡོང་བཙོང་ཡ་ཐབས་ཤེས་བཏང་སྟེ་ almost sold out རེད། ཀེམ་གཉིས་པ་ནས་ཊི་ཀེ་ཊི་40། ཀེམ་ཆུང་ཆུང་རེད། ད་ཡིན་ནའི་ཀེམ་གཉིས་པ་ནས་ཊི་ཀེ་ཊི་40་རེ་ཕལ་40་ཁྱེར། དེ་ almost sold out། གཅིག་གཉིས་ལྷག་ཡོད་རེད། Sold out། ཀེམ་གསུམ་པ་ནས་རེ་ཕལ་100། ཊི་ཀེ་ཊི་100་ཁྱེར་ཡོད། དེ་ almost sold out ཡིན། ཀེམ་བཞི་པ་ཆུང་ཆུང་རེད། ཊི་ཀེ་ཊི་50། རེ་ཕལ་50་ཁྱེར་ནས་ར་ཚང་མ་ sold out། དེ་ནས་ཀེམ་ལྔ་པ། ཀེམ་ལྔ་པ་གི་ཊི་ཀེ་ཊི་354། རེ་ཕལ་550་བཙོང་ཡོད། འདི་ཚང་མ་ཀེམ་ཁག་ལྔ་གི་མི་མང་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདིའི་ནང་ནས་ང་ཚོ་རྒྱུན་ལས་དེ་ཚོ་ཊི་ཀེ་ཊི་50་60་བཙོང་མཁན་ཡོད། འདི་གའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། འདིའི་ནང་ནས་ཀེམ་ལྔ་པ་གི་དམིགས་བསལ་གྱི་ང་ཚོ་མི་གཉིས་ཡོད། བུ་མོ་ཧྲི་ཆུང་ལགས་ཀྱིས་ཊི་ཀེ་ཊི་20་དང་རེ་ཕལ་30་བཙོང་ཡོད་རེད། ཨ་ནི་ཚེ་ཉི་མ་གིས་རེ་ཕལ་60་དང་ཊི་ཀེ་ཊི་20་བཙོང་ཡོད་རེད། ཨ་ནི་སྔོན་མ་ཏི་ཏི་ལི་སྐབས་ལ་མོ་རང་ད་ག་རང་བྱས་རེད། འདི་བྱས་ནས་ཚེ་ཉི་མ་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཧྲི་ཆུང་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡས་ཡིན། མི་ཚང་མ་ཕྱག་བརྡབ་རོགས་གནང་། ཚེ་ཉི་མ་དང་ཧྲི་ཆུང་ལགས་ལ། ཨ་ནི་དེ་རིང་ཡུལ་ལྗོངས་ཨོ་རི་ས་གི་ཊེ་རེག་འདི་ང་ཚོ་གི་གཞས་པ་ཚེ་རིང་འགྱུར་མེད་ལགས་ཀྱིས། ཅོ་ཚེ་འགྱུར་མེད་ལགས་ཀྱིས་ཊེ་རེག་དང་ལི་རིག་སི་མར་བཏང་གནང་སོང་། ཨ་ནི་རི་ཛན་གྱི་ཊེ་རེག་འདི་བསྟན་འཛིན་བཟང་པོ་ལགས་ཀྱིས་བཏང་གནང་སོང་། ཁོ་རང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་དེ་རིང་གི་གོལ་ཌེན་ཇུབ་ལི་གི་དཔལ་འབྱོར་འདུ་འགོད་དེ་ལ་ཨ་ནི་སག་སེས་ཕུལ་བྱ་ཡ་ཆེད་དུ་ཨ་ནི་ང་ཚོ་རྒྱུན་ལས་11་དེ་མེད་ན་ཨ་ནི་ཨིམ་པོ་སི་བལ་ཡོང་མ་སྲིད་པ་རེད་བ། ཕལ་ཆེར་ཁག་པོ་རེད་བ། ཨ་ནི་ལོ་60་འཁོར་ནས་ང་རང་ཚོ་ཚང་མ་དང་བླངས་ཀྱི་རྒྱུན་ལས་11་དེ་གི་ར་དཀའ་ལས་ཟླ་བ་གཅིག་ནང་ལ་དཀའ་ལས་དེ་འདྲས་རྒྱག་ནས་ར་ཉིན་མཚན་མེད་པ་དཀའ་ལས་རྒྱབ། གཞས་འཁྲབ་ག་ལས་ཊི་ཀེ་ཊི་བཙོང་རེ་ཕལ་བཙོང་དཀའ་ལས་ཤེས་མ་ཤེས་རྒྱབ་འདི་ངས་མཐོང་ཡོད་ར་བ། འདི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ད། རྒྱུན་ལས་11་ཚང་མ་ལ་ང་པྲའུ་ཌི་ཞུ་ཡོད། དངོས་གནས་ཐུགས་རྗེ་གནང་། ང་ཚོ་ཚང་མ་དེ་འདྲ་ཧ་མེད་ཧ་མི་ལའི་མ་ཕྱིན་ན་ང་ཚོ་དེ་འདྲ་སག་སེས་ཕུལ་ཆགས་ཀྱི་མ་རེད། ང་ཚོ་ཧིས་ཊི་རི་ཀྲི་ཨེཊ་བྱས་ཡོད་རེད། ཁ་ཅིག་ན་དུས་ཚོད་ཐུང་ཐུང་ཟླ་བ་གཅིག་གི་ནང་ལ་ང་ཚོ་ཚང་མ་གི་ཊི་ཀེ་ཊི་དེ་འདྲ་མང་པོ་བཙོང་། རེ་ཕལ་དེ་འདྲ་མང་པོ་བཙོང་། སོ་སོ་པར་སོ་ནལ་དོན་དག་མ་རེད་བ། ཀེམ་གྱི་དོན་དག་ལ་རེད་བ། གཞིས་ཆགས་ཀྱི་དོན་དག་ལ་རེད་བ། ཤི་མ་ཤི་དཀའ་ལས་རྒྱབ། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ང་རང་གི་བརྒྱུད་ནས་མཐའ་མ་དེ་ལ་ཀེམ་ལྔ་པ་གི་མི་མང་ལ་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ཀེམ་ལྔ་པ་དེ་ཡོད་ཆོག་ཡོད། ང་ཚོ་ལ་ཝ་ཊི་སེབ་གུ་རུབ་ཡོད་རེད་པ། ཚང་མ་འཇམ་ཐིང་ངེ་རེད། སྐད་ཆ་གཅིག་གི་ཤེས་མ་རེད། ལོ་གཅིག་འགྲོ་ནས་སྐད་ཆ་ཤེས་མ་རེད། ད་དངུལ་དུས་ལ་ཚང་མ་དེ་ཡོང་རེད། ཨུལ་ཊ་རེད། ནམ་རྒྱུན་ཡིན་ན་དངུལ་འདུས་ལབ་ན་བྲོས་འགྲོ་ར། ཁོ་ཚོ་དངུལ་འདུས་ལབ་ན་ཡང་སྡོད་ཡོང་རུང་ནས་ལས། ད་ལྟ་བར་དུ་ཚེ་རིང་གཡུ་སྒྲོན་དབྱངས་སྒྲོན་ཕུན་ཚོགས་རིག་འཛིན་ང་ཚོ་ཞིག་ག་རེ་ལབ་ནས་པའི་ཚང་མ་མོས་མཐུན་བྱེད་མཁན་ཅིག་རེད། དངོས་གནས་སྙིང་ཐག་པ་ནས་བཀའ་དྲིན་སྡིངས་ཆ་འདི་བརྒྱུད་ནས་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་ཡ་ཡིན་ད། ང་ཚོ་ཀེམ་གྱི་མི་མང་པོ་ཡོད་ར། འདི་བྱས་ནས་ཞུ་འདོད་བྱུང་། ག་ཅི་ལབ་ན་ང་ཚོ་སྔོན་མ་པྲོ་ཇེཀ་མང་པོ་བྱས་ཡོད་རེད། འདི་ནང་ལ་ཁོང་ཚོ་ཚང་མ་མཉམ་ཞུགས་བྱས་ཡོད་རེད། འདི་བྱས་ནས་ང་དེ་རིང་སྡིངས་ཆ་འདི་སྒང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་གཡུ་སྒྲོན་དབྱངས་སྒྲོན་ཕུན་ཚོགས་རིག་འཛིན་གྱི་བརྒྱུད་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཨོ་རི་ས་སྔོན་མ་ནས་ཨོ་རི་ས་སྤོས་འགྲོ་མཁན་མི་དེ་འདྲ་ཡོད་རེད་ར། ཡ་ད་ལྟ་ཡིན་ནའི་ཨོ་རི་ས་གི་པར་ཊི་བཏང་ཡ་དང་ག་རེ་ཡིན་ནའི་ཁོང་ཚོ་རྒྱབ་སྐྱོར་ཞུ་གནང་གི་ཡོད། ད་ང་རང་གི་མིང་མ་བརྗེད་ན་ཨ་ཚེ་རིང་འདྲ་བོ་དང་ཨ་ཅེ་ཀརྨ་ཆོས་སྒྲོན་མི་མང་པོ་ཞུ་ཡོད་ར། མིང་ཆེ་ཡིན་ན་དགོངས་འགལ་མེད་པ་ཞུ། དེ་གའི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ག་དུས་ཡིན་ནའི་ཨོ་རི་ས་གི་རྒྱབ་སྐྱོར་གནང་ཡ་ཡིན་པར་འདི་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་ནས་ང་ཨ་མ་ཚེ་གཡུ་སྒྲོན་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ག་ཅི་ལབ་ན་ལོ་འདི་འདྲ་ཆེན་པོ་རེད་ར། ངེད་ཀྱི་ཨོ་རི་ས་པར་ཊི་ཊི་ཀེ་ཊི་བཙོང་གི་ལ་ར་ལམ་སང་ཡིན་དང་ཡིན་ལ་གཅིག་གཅིག་བསྐུར་ཡང་བསྐྱར་དགོས་ཡོད་ལ་ཚུར་ཕོན་བཏང་གི་འདུག་ང་རང་རེ་ཕལ་གཅིག་དང་གཏན་དྲན་པ་བརྗེད་ཤག་ར། ཁྱོད་རང་སྤྲད་མ་སོང་བ་ས་དགོངས་དག་ལ་ཡིན་ར། ང་འདི་འདྲའི་རེ་ཕལ་བཙོང་གི་ལ་ཚུར་ཁ་པར་བཏང་གི་འདུག་ཨ་མ་ཚེ་གཡུ་སྒྲོན་ལ་ཕྱག་འཚལ་ཐག་ཆོད་བརྒྱབ་གནང་རོགས་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། གལ་སྲིད་ངེད་ཀྱི་འདི་པར་དེ་ལ་མིང་དང་ག་རེ་ཆད་ལྷག་བྱུང་ཡོད་ན་འདི་ལ་ཨ་ནི་གལ་སྲིད་ཆད་ལྷག་བྱུང་ཡོད་ན་དགོངས་འགལ་མེད་པ་ཞུ། ད་ངེད་ཀྱི་ར་མིག་ལྟ་ནས་བྲིས་དགོས་ཚང་མ་བྲིས་ཡིན་ར། ཡིན་ནའི་ང་ཆད་སྲིད་པ་རེད། ལྷག་སྲིད་པ་རེད། སྙིང་ཐག་པ་ནས་དགོངས་དག་ཞུ་ཡིན། ད་དེ་རིང་གལ་སྲིད་མིང་ཆད་ལྷག་དེ་འདྲ་བྱུང་ཡོད་ན་དགོངས་དག་ཞུ་ཡིན། ད་མཐའ་མ་དེ་ལ་ང་འདི་ཁྱེད་ཚོ་ཕེ་སི་བུག་ལའིབ་འགྲོ་ན་འགྲོ་ག་རེ་འགྲོ། འདི་མཐའ་མ་དེ་ང་གཞིས་ཆགས་ཀྱི་སྐུ་ངོ་སྤྱི་མི་མཛད་གཙོ་རྣམ་པ་ཚང་མ་ལ་རེ་སྐུལ་ཡིན། ད་མ་འོངས་པ་ལ་ཞལ་འདེབས་ག་འདྲས་ཅིག་སློང་བ་འདྲ་བོ་བྱས་ན་དངུལ་གྱི་ཚད་རྩ་བ་ཉིད་ནས་མ་བཟོས་རོགས་གནང་ཟེར་ལ། ད་འདི་སྡིངས་ཆ་འདི་སྒང་ཞུ་མཁན་བྱོས་ཟེར་ར། དངུལ་གྱི་ཚད་རྩ་བ་ཉིད་ནས་མ་བཟོས་རོགས་གནང་། ག་ཅི་ལབ་ན། ཞལ་འདེབས་སློང་མཁན་དེ་ང་ཚོ་ཆགས་དུས་ཙམ་པ་ནས་སློང་ག་འགྲོ་དུས་དཔེ་དཀའ་ལས་འདུག་ར། མི་མང་གིས་སྐད་ཆ་དྲིས་འདུག་ཨོ་ཞལ་འདེབས་ལ་ཚད་ག་འདྲས་རེད་ལབ། འདི་བྱས་ནས་ཚད་རྩ་བ་ཉིད་ནས་མ་རོགས་གནང་། སོ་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 མི་འདོད་པ་ཡོད་པ་གི་ཨ་ནི་སྤྲད་བཅུག་རོགས་གནང་ཞུ་ཡ་ཡིན་ར། ཨ་ནི་རེ་སྐུལ་དང་པོ་འོ་དེ་ཡིན། རེ་སྐུལ་གཉིས་པ་དེ་ང་ཚོ་པར་ཊི་དེ་དེ་རིང་ཚར་བ་རེད་ར། ཡིན་ནའི་མི་མང་མང་པོ་ཅིག་གིས་ང་ཚོ་དཀའ་ལས་བརྒྱབ། མི་མང་མང་པོ་ཅིག་གིས་དངུལ་བསྡུས་ཡོད་རེད། ཨ་ནི་འདི་པར་ཊི་དེ་གི་རྩིས་དེ་གཙང་མ་གཙང་རྐྱང་ང་ཚོ་ལ་ཚུར་བཏང་རོགས་གནང་། ང་ཚོ་མི་མང་ལ་འགྲེལ་བཤད་རྒྱག་དགོས་འདུག་ཞུ་ཡ་ཡིན། རྩིས་གཙང་མ་གཙང་རྐྱང་ཚུར་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ང་རང་གི་རྒྱུན་ལས་རིན་ཆེན་སུ་ཏི། མགོན་པོ་ལགས། ཚེ་དཔག་རྡོ་རྗེ། ཨེ་ལ་བསྟན་འཛིན། ལུང་རྟོགས། དབྱངས་སྒྲོན། གཡུ་སྒྲོན། བུ་མོ་བཀྲ་ཤིས་གཡང་འཛོམས། ཨ་ནི་སུ་ལགས་སོ། ཚེ་དཔག་བདེ་ཆེན། བདེ་སྐྱིད། ཚང་མ་ཡར་སྡིངས་ཆ་སྒང་གཅིག་ཕེབས་རོགས་གནང་། ཨ་ནི་ང་འདི་ཨ་མ་ཚེ་རིང་སྒྲོལ་མ་གི་ད་ལོ་ཆེ་ཤོས་ཨ་མ་ཚེ་རིང་སྒྲོལ་མ་ཡིན། བེ་ཅེ་ཨ་མ་ཚེ་རིང་སྒྲོལ་མ་ལགས་ལ་མཇལ་དར་ཅིག་ཕུལ་རོགས་གནང་ཞུ་ཡ་ཡིན། ཨ་ནི་རྒྱུན་ལས་རྣམ་པ་ཡར་ཕེབས་རོགས་གནང་། ཚང་མ་ལོ་ལ་ཕྱག་འཚལ་ཐག་ཆོད་རྒྱབ་བརྡབ་རོགས་གནང་། བདེ་ཆེན་ཁ་ཡ་མར་བར་ལ་མི་གླིང་མ་རེད་ཡ་ཤོ། འདི་རྗེས་ལ་ཨར་ཊིསི་གཞས་འཁྲབ་མཁན་གཞས་པ་གཞས་མ་ཚང་མ་ཡར་ཕེབས་རོགས་གནང་། འདི་རྗེས་ལ་དང་པོ་འདི་ང་ཚོ་རྒྱུན་ལས་11་འདི་ཡར་ཕེབས་རོགས་གནང་ཞུ་ཡ་ཡིན། མགོན་པོ་ལགས། མགོན་པོ་ལགས་ང་ཚོ་གི་ཚོགས་གཙོ་རེད། ཚོགས་གཞོན་ང་ཡིན་པའི་སྐད་ཆ་རེད། ཡར་ཕེབས་རོགས་གནང་། ང་ཚོ་པར་གཅིག་རྒྱབ། ཨ་ནི་ཨ་མ་ཚེ་རིང་སྒྲོལ་མ་ལགས་ཡར་ཕེབས་རོགས་གནང་། ཚེ་དཔག་གཞས་ཤིག་དང་། ང་ཚོ་གི་རའི་ཛིང་སི་ཊར། ཕྱག་འཚལ་ལ་བཞེས། རའི་ཛིང་སི་ཊར། བདེ་སྐྱིད་རེད། ཚེ་དཔག་རེད། ལུང་རྟོགས་ཧོ་ཡེ་ལུང་རྟོགས། ད་ང་ཚོ་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་དཀར་པོ་སྒོ་ང་གི་དཀར་པོ་དེ་རེད། ད་སེ་རེ་དེ་མར་ད་ལོ། སེ་རེ་ཟ་གི་མི་འདུག་ཨ། དེང་སང་སྒོ་ང་ནང་གི་དཀར་པོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11། ཡ་དཔེ་ཡག་པོ་བཟོས། ཡ་ཨ་མ་ཚེ་རིང་ལགས། རྒྱུན་ལས་ཚང་མ་ལ་མཇལ་དར་ཅིག་སྒྲོན་རོགས་གནང་། རྒྱུན་ལས་ལ་མཇལ་དར་ཅིག་སྒྲོན་རོགས་གནང་། ཕྱག་འཚལ་ལགས་སུ་ཟ་རོགས་གནང་། རིམ་གྱིས་ས་གནས་ཀེམ་གཉིས་པ་ནས་བསྟན་འཛིན་དབྱངས་སྒྲོན་ཀེམ་ལྔ་པ། བུ་མོ་བདེ་ཆེན་ཀེམ་གསུམ་པ། མོ་ཅོ་ཅོ་མིང་ཀུན་དགའ་ལྷ་མོ་ལབ་ཡོད་རེད། ཀུན་དགའ་ལྷ་མོ། ཤེས་ཀྱོ། ཚེ་རིང་རྗེ། ཨ་གདོང་ཁ་བཟང་མོ། གདོང་ཁ་བཟང་མོ་ནི། ཚེ་དཔག་སྤྲུལ་སྐུ་པི་ཉན་བུ་མོ་ཚེ་དཔག་བུ་མོ་བཀྲ་ཤིས་གཡང་འཛོམས། ང་ཚོ་བསོད་བདེ་རེད་ད་ར། ཨ་མ་ལོ་གཅིག་པོ་འདི་ནས་ཀྱི་ང་ཚོ་ལག་པ་ནས་ཁ་མཇལ་དར་ཅིག་སྒྲོན་གོ་རེད། ང་ཚོ་གི་ཚོགས་གཙོ་one and only འཆི་མེད་མགོན་པོ་ལགས་ལ་ཕྱག་འཚལ་ཐག་ཆོད་དེ། གལ་ཆེ་ཡོད་མ་རེད། ད་རང་ཅག་སྙེ་མ་ང་ཚོ་ཆུང་ཆུང་དེ་རང་ཅག་ཤོ་བསྟན་འཛིན་ཨེ་ལ་བསྟན་འཛིན། འདི་ནས་ཚེ་དཔག་རྡོ་རྗེ། ང་ཚོ་ཚང་མ་ལ་ཁོང་གིས་ག་ལབ་པ་ལབ་པ་ཡ། ཨང་ཀལ་ཨང་ཀལ་ཨང་ཀལ་ལབ། ཨན་ཊི་ཨང་ཀལ་ཨན་ཊི་ལབ་པ་རྟག་པ་རེད་ཤག་ད་ར་ཤུ་གི་ངས་ཁོ་ལ་ག་རེ་བཏང་ཡིན་ལབ་ད། ཞོགས་ཀས་ར་ཉི་མ་རྟག་པར་ཚེ་དཔག་རྡོ་རྗེ་གིས་ར་ཨང་ཀལ་ཨན་ཊི་ཨང་ཀལ་ཨན་ཊི་ལབ་ཀྱི་འདུག་ད་ར་ཤུ་གི་ང་གཉིས་ཉལ་དེ་ར་སུ་རེ་གཅིག་གིས་ང་ལ་འདི་བཏང་ཤག कौन बनेगा कौन बनेगा करोड़पति ནང་ལ། འཛམ་བུ་གླིང་གི་སི་བི་ནང་ནས་ར་ཨང་ཀལ་ཨན་ཊི་རྫིག་ཤོས་དང་མཛེས་མ་ཚ་ཤོས་ག་པར་ཡོད་རེད་ལབ་ཤག་ཨོབ་ཤན་ག་རེ་ཞིག་ལབ་པས། སུའི་ཙར་ལན། ཧྥ་རན་སི། ལྡེ་ར་ལྡུན། ཇེག་སན་ཧའིཊ་རེད་ཤག་ཨན་སར་འདི་ར་ཇེག་སན་ཧའིཊ་རེད་ཤག་ངས་ཚེ་དཔག་རྡོ་རྗེ་ལ་འོ་འདི་བཏང་ར་ཁོ་ད་འདི་ནས་ཕྱིན་ང་ཚོ་ལ་ཨན་ཊི་ཆེ་ལབ་གི་མི་འདུག་ཚེ་དཔག་རྡོ་རྗེ་རེད་མ་རེད། ད་འདི་ནས་ཨར་ཊིསི་སྐལ་བཟང་ལགས་ཡར་ཕེབས་རོགས་གནང་། རྒན་མེ་ཌམ་བསྟན་སྒྲོན་ལགས་ཡར་ཕེབས་རོགས་གནང་། རྒན་ཚེ་ལེགས་སྒྲོན་ལགས་ཡར་ཕེབས་རོགས་གནང་། ཀརྨ་སྒྲོལ་མ་ལགས་ཡར་ཕེབས་རོགས་གནང་། འཇམ་དཔལ་བློ་གྲོས་ཡོད་མེད་ཡ་བྱས། འདི་ནས་ཡར་དར་ལགས་ཡར་ཕེབས་རོགས་གནང་། ཌི་ཇེ་ཚེ་ཕུན་ཚོགས་ལགས་ཡར་ཕེབས་རོགས་གནང་། འདི་ནས་ཨ་ནི་ང་ཚོ་ཕྲུ་གུ་ཆུང་བ་དང་ད་གིན་གཞས་པ་གཞས་མ་མང་པོ་ཡོད་པ་འདི་ནས་ཚང་མ་ཡར་ཕེབས་རོགས་གནང་། ཕྲུ་གུ་ཆུང་བ་འདི་ནས་མིང་མ་ཕེབས་པ་བྱས་ཚང་མ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། བསྟན་འཛིན་མཆོག་ལྡན། ད་འདི་ནས་ཡང་ད་དེ་ཚེ་རིང་གི་ཧས་བེན་གྱི་པཱ་ལགས་ལོ་རྒན་པ་རེད་ཤག་ཡར་ཕེབས་རོགས་གནང་ཞུ་ཡ་ཡིན། མཇལ་དར་ཅིག་སྒྲོན་རོགས་གནང་ཞུ་ཡ་ཡིན། ང་ཚོ་གི་ཨར་ཊིསི་འདི་ག་ལ། པཱ་ལགས་ཡར་ཕེབས་རོགས་གནང་། པཱ་ལགས་ཚེ་རིང་། པཱ་ལགས་ཡར་ཕེབས་རོགས་གནང་། ཕ་བཀྲ་ཤིས་དགེ་ལེགས་ལགས། འདི་ནས་རྣམ་རྒྱལ་ཆོས་འཕེལ་ལགས་ཡར་ཕེབས་རོགས་གནང་། རྣམ་རྒྱལ་ཆོས་འཕེལ་ལགས། མཇལ་དར་ཅིག་སྒྲོན་རོགས་གནང་དང་། ད་ང་ཚོས་ལོ་ཆེ་བ་ལོ་ཆེ་ལ་རེ་སི་པེག་བྱེད་དགོས་རེད་བ། རྣམ་རྒྱལ་ཆོས་འཕེལ་ལགས་ཡར་ཕེབས་རོགས་གནང་། བུ་མོ་བསོད་བདེ་གི་བུ་མོ་བུ་ངག་དབང་མཆོག་ལྡན། བསྟན་སྒྲོན། གསལ་སྒྲོན། འདི་ནས་སུ་རེད། ཕན་སེམས། ཚང་མ་ཡར་ཕེབས་རོགས་གནང་། གཞས་པ་གཞས་མ་ཚང་མ་ཆ་ཚང་ལོ་ཡར་ཕེབས་རོགས་གནང་། རྒྱལ་མཚན། མགོན་པོ། མགོན་པོ་ད་རྒྱུན་ལས་རོགས། ཚེ་ཕུན་ཚོགས། ཚེ་ལེགས་སྒྲོན། ཚང་མ་ཡར་ཕེབས་རོགས་གནང་། ངག་དབང་ཕུན་ཚོགས་དགོངས་དག་ངག་དབང་ཕུན་ཚོགས་སྟོང་པ་ཉིད་དྲན་པ་བརྗེད་ཤག་ངག་དབང་ཕུན་ཚོགས་ལགས་ཡར་ཕེབས་རོགས་གནང་། ཚང་མ་ལ་ཕྱག་འཚལ་དང་ཅིག་དང་གནང་རོགས་གནང་། ང་ཚོ་གུ་རུབ་ཝན་ཞིག་ལས་ཡོད་པ་མགྱོགས་པོ་མགྱོགས་པོ་སེ་ཀེན་ཌ་ཁོ་ཤན་ཞིག་ནང་ཚང་བ་ཡིན། རེ་ཕ་རེན་སི་གྲ་སྒྲིག་བྱེད་ས་གི་ལ་རེ་ཕ་རེན་སི། རེ་ཕ་རེན་སི་དེ་ཚོ་འཇོག་བྱས་ནས་ཚང་བ་ཡིན་ན་ང་ཚོ་སྒོ་ཕྱེ་ཚར་བ་ལོ། མཆོད་ཆང་མཆོད་རོགས་གནང་། པར་ཅིག་ཡའོ་པར། ཡང་ད་ལྟ་ཕེབས་རོགས་གནང་། ཕྱི་གི་སྤོ་བོ་ལགས། སྤོ་བོ་ལགས་ཡར་ཕེབས་རོགས་གནང་སྟེ་སྐུ་པར་ཅིག་འདོན་གྱི་འདུག་ཕྱི་གི་སྤོ་བོ་ལགས་ཡར་ཕེབས་རོགས་གནང་མགྱོགས་པོ་མགྱོགས་པོ། ཤོག Come, English little line འདི། ཕྱི་གི་སྤོ་བོ་ལགས། མགྱོགས་པོ་རན་བྱེད་ལེ། ད་ངས་གཞས་ག་ཚོད་ག་འདྲ་རྒྱུ་ཡོད་དེ་འདྲ་འགྲོ་ཡིན་ལགས། བ་ལེ་བ་ལེ་ནང་སླེབས་རེད་ཤག་ཁོ་པར་རྒྱལ་མཚན་ཡོད་ད་ཡིན་ཤེས་རྒྱལ་མཚན་མ་ཡ་པར་རྒྱག་དེ་ཤེས་རྒྱལ་མཚན། ངས་རྒྱལ་མཚན་ངས་པར་རྒྱག་ཁྱོད་ཡ་ཤོག་ཁ་བརྡ་བྱེད་ཡོང་། ཨ་ལེ། རྒྱལ་མཚན་ལ་ཁ་བརྡ་བྱེད་ཡོང་ད་རྒྱལ་མཚན་ཡ་ཤོག་རྒྱལ་མཚན་ཡ་ཤོག་རྒྱལ་མཚན་ལ་ཁ་བརྡ་བྱེད་ཡོང་ད་ཟེར་དེ་དེ། ཆོས་འཛོམས་ག་བ་རེད། ཆོས་འཛོམས་པར་རྒྱག་ར་ཡ་ཤོག་ཆོས་འཛོམས་ནོར་བཟང་ཆོས་འཛོམས་ནོར་བུ་གླིང་ཚོང་ཆོས་འཛོམས། མཛེས་མ་གཉིས་ཡ་ཤོག་ཨ་འོ་དེ། བུ་མོ་ནོར་བཟང་ཆོས་འཛོམས་ག་བ། ཐུགས་རྗེ་གནང་། ད་ང་ཚོ་རེ་ཕལ་འབྱོར་བྱུང་། དུས་ཚོད་མང་པོ་མ་ཟ་བའི་རྐྱེན་གྱིས། ཡར་དར་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཡར་དར་ལ་སཔོར་ཊི་བྱེད་རོགས་བྱེད་ཡ་ལོ། ཀུ་ཅི་ཀུ་ཅི། ཅ་ལག་གཅིག་གཅིག་ཉོས་ནས་པའི་དྲིན་འགྲོ་རེད། ཆེ་ཆུང་དབྱེ་བ་མེད་པ་ཅ་ལག་གཅིག་གཅིག་ང་ཚོ་ལ་སཔོར་ཊི་བྱེད་ད་ལོ། ཁོ་རང་གིས་ང་ཚོ་ལ་སཔོར་ཊི་ཡ་ཡོད་བྱེད་ཡོད་སྙིང་རྗེ། ངག་དབང་ཕུན་ཚོགས་ལགས་ཀྱིས་ཞལ་འདེབས་ཡིན་གསུང་གི་འདུག་ངག་དབང་ཕུན་ཚོགས་ལགས་ཐུགས་རྗེ་གནང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་ནས་ང་ཚོ་འདི་ཡིན་ད་ག་རེ། དེ་རིང་གི་དང་བླངས་རབ་སྒྲོན་ཅོ་བློ་བཟང་། བསྟན་བུ་པ་སངས། བུ་བསོད་ནམས་རིན་ཆེན་ཚང་མ་ཡར་ཕེབས་རོགས་གནང་། མཇལ་དར་ཅིག་སྒྲོན་ཡིན། ཨ་ནི་འཕྲིན་ལས། རི་ཆུང་། འདི་ནས་ད་ངའི་མིང་། ཕེབས་རོགས་གནང་། ཅོ་བློ་བཟང་རབ་སྒྲོན་ཡར་ཕེབས་རོགས་གནང་། རབ་སྒྲོན་ལགས། ང་ཚོ་ཅོ་བསོད་ནམས་བུ་བསོད་ནམས། མགྱོགས་པོ་ཕེབས་རོགས་གནང་། དུས་ཚོད་མི་འདུག་འདི་རྗེས་ལ་ང་ཚོ་རེ་ཕལ་ཌོ་རོ་བྱེད་ཡིན། རེ་ཕལ་ཌོ་རོ་དེ་མགྱོགས་པོ་གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན།